འཛམ་གླིང་ས་ཕྱོགས་ག་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་ག་རེ་གནང་གི་ཡོད། ད་ད་རིང་ངེད་ཀྱིས་རྣམ་པ་ཚོ་གནས་ཚུལ་གལ་ཆེན་པོ་ཅིག་ཞུ་ཡ་ཡོད། ཡིན་གཅིག་མིན་གཅིག་གསན་རོགས་གནང་ཞུ་ཡ་ཡིན། ད་འདི་ང་རང་ཚོ་གི་ད་འཛམ་བུ་གླིང་གི་གནས་སྟངས་ད་ལྟའི་གི་གནས་སྟངས་ཅིག་སྒང་ལ་ངེད་ཀྱིས་རོབ་ཙམ་ཅིག་ཞུ་གི་ཡིན་རོ། ད་འཛམ་བུ་གླིང་འདི་ང་རང་ཚོ་གི་ཨ་ནི་རྒྱལ་ཁབ་རྒྱལ་ཁབ་རྒྱལ་ཁབ་དེ་ནས་རྒྱལ་ཁབ་སྒང་ལ་གླིང་ཕྲན་གླིང་ཕྲན་ཆགས་བསྡད་ཡོད་རོ། ད་འཛམ་བུ་གླིང་འདི་གླིང་ཕྲན་བདུན་ནང་བགོས་བཞག་འདུག་ག་ལ། ད་ལྟའི་གི་གནས་སྟངས་འདི་ལ་ཡ་ད་དཔལ་འབྱོར་རིག་པའི་གི་ཐོག་ལ་ཆབ་སྲིད་ཀྱི་ད་ཆབ་སྲིད་ལབ་ན་རོ་དཔལ་འབྱོར་རིག་པ་འདི་ལྟེ་བ་ཅིག་ཆགས་ཡོད་རེད། ད་རྒྱལ་ཁབ་སོ་སོ་གི་རོ། ད་ད་ལྟ་གི་དམག་འདི་འཛམ་བུ་གླིང་གི་ནང་ལ་ཨ་རི། རྒྱ་ནག་ཡུ་རོབ། འདི་གསུམ་གྱི་གནད་འགག་འདི་ད་འཛམ་བུ་གླིང་གི་ཁ་ཕྱོགས་འདི་གནད་འགག་འདི་འདི་གསུམ་ལ་ཆགས་བསྡད་ཡོད་རེད། ད་ཉེ་ཆར་ཌོ་ནལ་ཊམ་ཨ་རི་གི་སྲིད་འཛིན་ཐོབ་པ་དང་འཛམ་བུ་གླིང་གི་ད་རྒྱལ་ཁབ་མང་པོ་ཅིག་གི་ད་བློ་འཚབ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རོ། ད་འདི་རྣམ་པ་ཚོ་ཆབ་སྲིད་དངོས་གནས་གོ་རྟོགས་གཏིང་ཟབ་པོ་ཅིག་བཏང་བ་ཡིན་ན། དོ་སྣང་ཡག་པོ་ཞིག་སྤྲད་པ་ཡིན་ན། འཛམ་བུ་གླིང་གི་ས་བཀྲ་འདི་ཡག་པོ་ཅིག་ལྟ་ནས་ཤར་ནུབ་ལྷོ་བྱང་གི་ཨ་ནི་གནས་སྟངས་འདི་ས་བཀྲ་ཁོ་རང་སྒང་ལ་མཁྱེན་པ་བྱས། དེ་ནས་ཨ་ནི་ད་འཛམ་བུ་གླིང་གི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་འདི་གསལ་མཁྱེན་གྱི་རེད་བསམ་གྱི་འདུག་རོ། ད་ད་ལྟ་འཛམ་བུ་གླིང་གི་ནང་ཚོང་མ་འོངས་པ་གི་ད་ནུས་པ་ཆེ་ཤོས་ཀྱི་ཚོང་འབྲེལ་འདི་ཨ་ནི་semiconductor chips འདི་ལ་རག་ལས་ཀྱི་ཡོད་རེད། ད་འདི་chips འདི་ག་རེ་རེད་ལབ་པ་ཡིན་ན། Artificial Intelligence གི་ད་chips ཚོང་ད་ཚོང་ཁྲོམ་ར་ནང་ལ་ཡ་ཨ་ནི་Artificial Intelligence གི་ད་chips ལ་གནད་འགག་དཔེ་མང་པོ་ཡོད་རེད་རོ། མོ་བൈལ་ནང་chips བླུགས་ཡས་དེ་རེད། མོ་ཊའི་གི་ནང་ལ་chips བླུགས་ཡས་ཡིན་ན་རེད། འོ་ཡ་ད་དེ་ལ་སོགས་པའི་གི་satellite ལ་chips བླུགས་ཡས་ཡིན་ན་རེད། གང་ལྟར་འཕྲུལ་ཆས་རིགས་ཀྱི་མང་པོ་ཅིག་ལ་ཡ་ཀླད་པ་བླུགས་ཡས་དེ་chips དེ་ཀླད་པ་འདྲ་བོ་ཆགས་བསྡད་ཡོད་རེད། ད་མ་འོངས་པ་གི་མདུན་ལམ་ཅིག་རོ་ཚོང་གི་ཐོག་ལ་ཡིན་ན་ཆབ་སྲིད་ཀྱི་ཐོག་ལ་ཚང་མ་Artificial Intelligence སྒང་ལ་ཆགས་བསྡད་ཡོད་རེད། ད་ང་ཚོ་འཛམ་བུ་གླིང་འདི་ག་བ་སྐྱེལ་མ་སྐྱེལ་ལབ་ཡ་དེ། མ་འོངས་པ་ལ་Artificial Intelligence གི་ཨ་ནི་འཛམ་བུ་གླིང་འདི་མངའ་འོག་བསྡུ་དགོས་རེད། ད་འདི་བེད་སྤྱོད་བཏང་མཁན་དེ་སུ་རེད། མི་རེད། ང་ཚོ་ཆགས་བསྡད་རེད། ད་ང་ཚོ་གི་བེད་སྤྱོད་བཏང་སྟངས་ལ་རག་ལས་ཀྱི་ཡོད་རེད། ད་ཁ་ཕྱོགས་དེ་སྡུག་ཅག་ལ་ཕྱིན་པ་ཡིན་ན་འཛམ་བུ་གླིང་འདི་ཨ་ནི་ང་རང་ཚོ་ལ་disaster ལབ་ཀྱི་རེད་བ། ཨ་ནི་རྐྱེན་ངན་དང་ཆག་སྒོ་དང་དེ་འདྲའི་མ་གཏོགས་ཅིག་གི་སྐྱིད་པ་ཡོང་ཡ་ཡོད་མ་རེད། སྡུག་ག་མ་གཏོགས། གནས་སྟངས་དེ་རེད། ད་ཨ་རི་གི་ད་ལྟ་བར་དུ་ལ་སྤྱི་བཏང་གི་ད་ལྟ་ཨ་རི་གི་ངས་སྔོན་མ་ཞུས་ཡོད། ཁྱེད་རང་ཚོ་དོ་སྣང་སྤྲད་ཡོད་ན་ར། ད་ངས་ཀྱི་སྔོན་མ་དེ་ཚོ་གསན་གཟིགས་གནང་མཁན་དེ་ཚོ་ཉན་གྱི་ཡོད་ན་ནི་ཧ་གོ་རོགས། ད་ངས་དམག་དོན་སྐོར་ལ་མང་པོ་བཤད་ཡོད་རོགས། ཨ་རི་གི་ཨ་ནི་ད་ལྟ་ཡུཀ་རེན་དང་Middle East ལ་ཇུས་གཏོགས་བྱེད་བསྡད་དེ་ནོར་འཁྲུལ་ཅིག་ཆགས་བསྡད་ཡོད་རེད། ཇུས་གཏོགས་བྱེད་དགོས་རེད་ཟེར་ན་བྱེད་དགོས་རེད། ཨ་རི་དེ་དམངས་གཙོའི་གི་ད་པ་ཝར་ཅིག་ཡིན་དུས་སྒང་ལ་བྱེད་ཀྱི་རེད་བ། ད་ཡིན་ན་ལག་པ་འཆང་སྟངས་དེ་ནོར་ཡོད་རེད། ད་ད་ལྟའི་གནས་སྟངས་འདི་ལ་འཛམ་བུ་གླིང་གི་དཔལ་འབྱོར་དོ་ཕོག་COVID-19ནས་བྱས་དེ་ནི་དཔལ་འབྱོར་དོ་ཕོག་དེ་མར་ཆག་ཡོང་དུས་སྒང་ལ་གནས་སྟངས་འདི་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་ད་ལྟ་བར་དུ་ཨ་རི་གི་ད་དཔེར་ན་བྷའི་ཌེན་གྱི་འཛིན་སྐྱོང་གི་འོག་ལ་ཡ་ཨ་ནི་བྱས་རྗེས་ཆེན་པོ་ཁ་ཤས་ཅིག་ག་རེ་བཞག་ཡོད་ལབ་ན། ད་ལྟ་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་གཅིག་བྱས། གཉིས་པ་འདི་རྒྱ་ནག་ལ་ཡ་ཚོང་འབྲེལ་མང་པོ་ཅིག་བཀག་བཞག་ཡོད་རེད། དམིགས་བསལ་གྱི་AI chips, semiconductor chips དེ་ཁོང་ཚོ་ལ་ཡ་ཚོང་འབྲེལ་བྱེད་མ་ཆོག་པ་གི་བཟོ་ཡ་དེ་ཨ་རི་གིས་བཟོས་བཞག་ཡོད་རེད། ད་དེ་དཔེ་ནག་པོ་བཟོས་བཞག་ཡོད་རེད། འདི་གི་བྱས་རྗེས་དཔེ་ཆེན་པོ་བཞག་ཡོད་རེད་ཨ་རི་གིས། གང་ཡིན་ཟེར་ན་འཛམ་བུ་གླིང་གི་ནང་ལ་ད་ཉེན་ཁ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། རྒྱ་ནག་དེ་འཛམ་བུ་གླིང་མངའ་འོག་བསྡུ་ཡས་ཀྱི་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད། ཨ་རི་གིས་ད་ལྟ་དཔེ་མ་སྲིད་ཀྱི་རྩིབ་མ་དང་སྐེད་པ་ དཔེ་ངན་པ་བཅག་ནས་བཞག་བཞག་རེད་ད་ལྟ། ད་འདི་ཨ་རི་གིས་གཅིག་ག་རེ་བཞག་ཡོད་རེད་ལབ་ན། ད་ལྟ་Nuclear Allies རེད་བ། ཨ་ནི་ཨ་མེ་རི་ཀ་ནང་ལ་Under America Umbrella རེད་བ། Nuclear Umbrella ནང་ལ་རྒྱལ་ཁབ་31འདི་ད་ད་ལྟ་ཨ་རི་གི་མཉམ་དུ་ལ་ཡ་Defense Nuclear ད་གང་ལྟར་Nuclear Program གི་Allies གཅིག་ཆགས་བསྡད་ཡོད་རེད་ད། ཨ་རི་མཐུན་ཕྱོགས་ཀྱི་རྒྱལ་ཁབ་ནང་ལ་རྒྱལ་ཁབ་31ཆགས་བསྡད་ཡོད་རེད། འདི་གཏམ་བཟང་གཅིག་འདི་ཉེ་ཆར་ད་ད་ལྟ་འཛམ་བུ་གླིང་གི་ནང་གནས་ཚུལ་ཆེན་པོ་ཞིག་ཆགས་བསྡད་ཡོད་དེ། ད་ལྟ་ཨང་ཀུས་ལབ་ཡ་འདི་ད་གང་ལྟར་Nuclear Defense Nuclear System གཅིག་ད་སྔར་ལ་མ་བྱུང་བའི་དེ་འདྲའི་གཅིག་Most Advanced Technology དེ་འདྲའི་Nuclear གཅིག་ཨོ་སི་ཀྲོ་ལི་ཡ་ལ་བཙོང་ཡོད་རེད། 2021ནས་ཡ་ཨ་ནི་གན་རྒྱ་བཞག་ནས་ད་གང་ལྟར་མགྱོགས་པོ་ཅིག་ཕར་སྤྲད་ཀྱི་ཡོད་རེད་བ། ད་འདི་རྒྱ་ནག་གིས་ཨ་ནི་South ཁ་ས་Pacific མཚོ་གླིང་གི་གཡས་གཡོན་ཚང་མ་ད་མངའ་འོག་བསྡུ་ཡས་དང་ཨོ་སི་ཀྲོ་ལི་ཡའི་མངའ་འོག་བསྡུ་ཡས་དང་། འོ་ད་དེ་ནས་ནི་ཨ་ནི་ཨ་རི་ལ་ཡ་ག་ལེ་ག་ལེ་ཡ་འདི་བྱེད་ཡས་ཀྱི་འཛམ་བུ་གླིང་མངའ་འོག་བསྡུ་ཡས་ཀྱི་འཆར་གཞི་འདི་ད་དཔེ་མ་སྲིད་ཀྱི་ཛ་དྲག་ཅིག་སྒང་ལ་ཆགས་བསྡད་ཡོད་རེད། ང་རང་ཚོ་ཆབ་སྲིད་དོན་ནང་དཔེ་ཆེན་པོ་གལ་ཆེན་པོ་ཞིག་སྤྲད་དགོས་པ་ད་དེ་ཚོ་དཔེ་གལ་ཆེན་པོ་རེད། དེ་འདྲས་ཡིན་དུས་སྒང་ལ་རྒྱ་ནག་གི་དེ་འདྲའི་གནོད་ཚབས་ཞེད་སྣང་ཚ་བོ་ཅིག་ཆགས་ཡིན་དུས་སྒང་ལ། ད་རྒྱལ་ཁབ་ཀྱི་སྒོ་མདུན་ལ་སླེབས་ཡོང་གི་རེད། ད་འདོད་བྱས་མ་ཐུབ་པ་ཡིན་ན་དཀའ་ངལ་ཆེན་པོ་ཆགས་དུས་སྒང་ལ་ཨ་རི་གིས་ད་ཨོ་སི་ཀྲོ་ལི་ཡ་ལ་འོ་དེ་འདྲའི་ཅིག་གནས་སྟངས་ཆགས་དུས་ད་འདི་Defense Capability དེ་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་གང་ལྟར་གཞན་པ་ལ་མེད་བསྡད་པ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ད་རྒྱ་ནག་གིས་མཚོ་གླིང་ཕྱོགས་ནས་ཟ་ཡ་དང་དེ་ཚོ་ལམ་ཁ་བཀག་ཡོད་རེད། ཨ་རི་གི་གནད་འགག་ཆེ་བཞག་རྒྱུ་ཆེན་པོ་དེ་ཚོ་དེ་ཚོ་རེད་ད་བྱས་རྗེས། ད་ཉེ་ཆར་ཧྥ་རན་སི་གི་ད་ལྟ་མ་ཀི་རོན་གྱིས་རླུང་ལངས་ནས་མང་པོ་ཅིག་བཤད་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་ན་གང་ཡང་གཞན་པ་གང་ཡང་མ་རེད། དཔལ་འབྱོར་གྱི་སྒང་ལ་འབྲེལ་བ་ཡིན་དུས་སྒང་ལ་སུ་ཡིན་ན་གས་ད་རྒྱལ་ཁབ་རྒྱལ་ཁབ་ཀྱི་སྒང་རེད་བ། སྔོན་མ་ཨོ་སི་ཀྲོ་ལི་ཡ་ལ་ཨ་རི་ཁ་ས་ཧྥ་རན་སི་གིས་ཨ་ནི་ཌིལ་ཅིག་བཞག་ཡོད་རེད། ནིའུ་ཀི་ལི་ཡར་ཨོ་སི་ཀྲོ་ལི་ཡ་གིས་ཉོ་ཡ་བྱས་བྱས་བཞག་ཡོད་རེད། འབུམ་80རེད། ཁ་ས་མི་ལི་ཡོན་80རེད་ཅིག་རེད་ད། འདི་ཏག་ཏག་བཤད་ཐུབ་མི་འདུག་ག་ཚད་ཡིན་མིན། འདི་ཉོ་ཡ་བྱེད་དུས་སྒང་ལ་འདི་ཀེན་སེལ་ཆགས་ནས་འདི་ཉོས་རེད་བ། ཁོང་ཚོ་གི་ཧའི་ཌྲོ་ལིག་ནིའུ་ཀི་ལི་ཡར་བཙོང་ཡ་བྱས་རེད་བ། འོ་འདི་གི་གན་རྒྱ་དེ་མེད་པ་བཟོས་ཡོང་དུས་སྒང་ལ་མ་ཀི་རོན་རླུང་ལངས་དགོས་པའི་རྒྱུ་མཚན་གཙོ་བོ་དེ་འདི་རེད། རེད་བ། ད་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལངས་ཕྱོགས་འགྱུར་བ་ག་འདྲ་ཐེབས་ཀྱི་འདུག་ལྟ་དང་རེད་བ། ཕྱོགས་གཅིག་ནས་ར་ཤི་ཡ་ཕྱོགས་ནས་ཨ་ནི་ར་ཤི་ཡ་དེ་སྔོན་མའི་གི་USSR་དམར་ཤོག་གི་རྒྱལ་ཁབ་དེ་ག་ལེ་ག་ལེ་ཁོའི་གི་དམིགས་ཡུལ་དེ་འདི་བྱས། དེ་ནི་ཡར་ཡུ་རོབ་ཀྱི་ནང་ལ་བཙན་འཛུལ་བྱེད་ཡ་དེ་ཆགས་བསྡད་རེད། གནས་སྐབས་དང་པོ་དེ་བསྟི་གནས་དེ་ཨ་ནི་ཡུཀ་རེན་ཆགས་བསྡད་རེད། ཁོང་ཚོ་གི་གལ་སྲིད་ཡུཀ་རེན་དེ་ཟ་བ་ཡིན་ན། འདི་གི་ཡུཀ་རེན་འདི་མར་ནང་ལོགས་འཛུལ་ཚར་བ་ཡིན་ན་འདུག་སེ་འཛམ་བུ་གླིང་གི་སྒོ་ཕྱེ་བ་འདྲ་བོ་ད་ཚང་མ་མཐོང་གི་ཡོད་རེད། ཡུ་རོབ་ཚང་མ། པོ་ལན་ད་ག་རང་ཡོད་རེད་བ། འོ་འདི་འདྲས་བྱས་ནས་ད་ལྟ་Warsaw Impact་ཁྱེད་ཚོ་མཁྱེན་གྱི་ཡོད་བ། ད་འདི་ཚོ་རྒྱུན་རིང་པོ་ཕྱིན་ནས་དུས་ཚོད་མ་འགག་འགྲོ་འདུག་གང་ལྟར་རྡོག་རྡོག་བཤད་པ་ཡིན་ན་འོ་འདི་རེད། ད་ར་ཤི་ཡ་གིས་ཨ་ནི་ག་ལེ་ག་ལེ་ཡུ་རོབ་ནས་བྱས་ཨ་ནི། རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་ཨ་ནི་ཡ་ཨ་རི་ད་ཏག་ཏག་བཟོ་ཡས་ཀྱི་འཆར་གཞི་འདིར་ད་དཔེ་ཛ་དྲག་ཆགས་བསྡད་ཡོད་རེད། Political turmoil་འདི་འདྲས་ཅིག་ཆགས་བསྡད་ཡོད་རེད། གནད་འགག་ཅིག་ར་ཤི་ཡ་གིས་ཨར་ཊིག་ནས་ཡ་ད་ལྟ་མང་པོ་ཅིག་ཟ་ཚར་ད། ད་ཕ་གི་ལ་ཁོ་རང་ཚོ་གི་གཞིས་ཆགས་ཡོད་རེད། ད་ལྟ་ར་ཤི་ཡ་གི་རོ། Nuclear submarine་ཕ་གི་ཁོ་རང་permanent་ཡོད་རེད། ཁོ་ཚོ་གི་གཏེར་ཁ་སྔོག་ནས་རོ། ལོ་60བར་དུ་དཔལ་འབྱོར་འདང་ཡས་ཀྱི་པེ་ཤ་དེ་ཕ་ནས་ནས་སྔོག་ནས་བཟོས་ཚར་བའི་སྐད་ཆ་རེད། ར་ཤི་ཡ་ཟེར་འདི་འདི་འདྲའི་ཅིག་ཞེད་སྣང་ཚ་བོ་ཅིག་ཡོད་རེད། ད་ད་ལྟ་འཛམ་བུ་གླིང་ག་རེ་བྱས་ནས་དངངས་སྐྲག་དང་ཞེད་སྣང་བྱེད་ཀྱི་ཡོད་རེད་ལབ་ན། ཊྲམ་ཟེར་འདི་མི་uncertain་རེད། མི་མགོ་ཚོས་ཡས་མེད་རྒྱུ་ཅིག་རེད། སུ་གཅིག་པི་རི་ཌིག་བྱེད་ཐུབ་མ་རེད། མི་འདི་གི་ཆབ་སྲིད་ཁྱོན་ནས་མགོ་ཚོས་ཀྱི་ཡོད་མ་རེད། རྡོག་རྡོག་བཤད་པ་ཡིན་ན། དཔལ་འབྱོར་བཟོ་སྟངས་འདི་ཏོག་ཙམ་ཤེས་ཀྱི་ཡོད་རེད། ད་ཡིན་ན་མི་ཁོ་རང་གི་སྒེར་གྱི་ཐོག་ལ་ཆུང་ཆུང་ཅིག་བཤད་པ་ཡིན་ན། ད་འདི་ངས་སློབ་སྦྱོང་ཆེད་དུ་བཤད་ཀྱི་ཡོད། ད་ཡང་བོད་པ་ཁ་ཤས་ཀྱིས་རོ་རྩ་འབར་ནས་རོ་དཔེ་རླུང་ལངས་ནས་དཔེ་སོ་སོ་ཨ་ཕ་ལ་བཤད་ཀྱི་ཡོད་འདྲ་བོ་ཅིག་བཤད་ཀྱི་རེད། ད་ཁ་ཤས་ཀྱིས། འདི་ངས་སློབ་སྦྱོང་ཆེད་དུ་བཤད་ཀྱི་ཡོད་ད། ཌོ་ནལ་ཊམ་གྱི་ལོ་རྒྱུས་ལྟ་བ་ཡིན་ན། སྐྱེ་དམན་ཟེར་མཁན་དེ་རིགས་ལ་མཐོང་ཆུང་བཏང་མཁན་ཅིག་རེད། Grab Her Pee ལབ་ཡ་དེ་ཡོད་བ། སྔོན་མ་ནས། ཁོས་ཀྱི་ཀུན་སྤྱོད་མི་དེ་འདི་ག་ཙམ་གྱི་ཡག་པོ་མེད་པ་དང་མི་གཅིག་གདེང་ཚོད་ཡོད་རྒྱུ་དེ་འདྲ་མ་རེད། ཁོས་ཀྱི་ལོ་རྒྱུས་ཀྱི་ནང་ལ་ཡ་ཨ་ནི། ད་ཁོ་རང་ཚོང་ད་ལྟ་ཀོན་སི་ཊྲག་ཤན་གྱི་ཚོང་ཡིན་པའི་སྐབས་ལ་རེད་བ། ད་ཨར་ལས་ཀྱི་ལས་ཀ་དེ་ཚོང་ཡིན་པའི་སྐབས་ལ། ཁོས་ཀྱི་གཞུང་ལ་ཨ་ནི་མང་པོ་བེང་རབ་ཕའིལ་བཞི་ལྔ་ཅིག་ཉུང་མཐའ་ལ་བྱས་རོ། ཧ་གོ་ས་ལ་ད་དུང་མང་པོ་ཞུ་ཡོད་ཀྱི་རུ་བསྔོགས་ན་ད། ཁོས་ཀྱི་བེང་རབ་སི་ཕའིལ་བྱས་ནས་གཞུང་ཏག་ཏག་བཟོས་ཡོད་རེད་བ། ལྐོག་ཟ་རུལ་སུངས་དཔེ་མང་པོ་བྱས་ཡོད་རེད། ཁོས་ཀྱི་ག་བ་ལས་ཀ་བྱས་ཡོད་ན་དེ་ལ་ཡ་ཁྲིམས་དོན་གྱི་ལས་ཀ་ཏག་ཏག་མང་པོ་ཅིག་བྱས་ཡོད་མ་རེད། ཁང་པ་གཅིག་དེ་ལ་སི་ཀོ་ཝེར་ཕིཊ་1000ཡིན་ན། ཤོག་གུ་ཐོག་ལ་1000བྲིས་ཡོད་པ་བྱས། དངོས་ཡོད་ཀྱི་ནང་ལོགས་འགྲོ་ཡོང་དུས་སྒང་ལ་1200, 1100square feet དེ་འདྲའི་ཆགས་བསྡད་རྒྱུ་དང་རྙོག་དྲ་དཔེ་མང་པོ་ཡོད་རེད། འདི་རེད། ད་གཉིས་པ་འདི་ཁོས་ཀྱི་སྔོན་མ་རྒྱ་ནག་ལ་ཡ་ཊེ་རིཕ་ཚོང་འབྲེལ་གྱི་ཐོག་ལ་ཁྲལ་སྤར་ནས་རྒྱ་ནག་ཏོག་ཙམ་མྱངས་བཅུག་ཡས་དེ་25%སྤར་ཡོད་རེད་ཟེར་ནས་ཡོད་རེད། ཌིལ་དེ་མི་ལི་ཡོན་ག་ཚོད་རེ་གཅིག་བཞག་ཡོད་རེད། ད་ངས་ཏག་ཏག་བཤད་ཐུབ་མི་འདུག་ད་ལྟ་ར་དྲན་པ་ངེས་ཀྱི་མི་འདུག་བཞག་ཡོད་རེད། ཡིན་ནའི་འདི་ཏག་ཏག་འགྲུབ་ཡོད་རེད་ཟེར་ན་20%། 45%། 50འི་ནང་ལོགས་ལ་མ་གཏོགས་འགྲུབ་ཡོད་མ་རེད། ཊར་གེཊ་འགྲུབ་ཡོད་མ་རེད། རྒྱ་ནག་གི་འདི་ག་ཊར་གེཊ་འདི་ཡ་རིཆ་བྱེད་ཐུབ་ཡོད་མ་རེད། དེ་ལས་ལྡོག་སྟེ་ག་རེ་བྱས་རེད། རྒྱ་ནག་གིས་ཝེད་ནམ་དང་མེག་སི་ཀོ་ལ་བཏང་བྱས་འདི་བརྒྱུད་ནས་ཡར་བཏང་རེད། ད་ཌོ་ནལ་ཊམ་གྱིས་མི་མང་ལ་ག་ལབ་དགོས་རེད། ངས་ཀྱིས་དེ་འདྲ་བྱས་ཡིན་ལབ་དགོས་རེད། ད་དཔལ་འབྱོར་བསྐྲུན་ཡིན་ལབ་དགོས་རེད། དེའི་སྐབས་ཀྱི་ཨ་ནི་ད་ལུང་པ་ཚང་མ་སྐྱོ་བོ་ཆགས་ཡ་དེ་པེན་ཌེ་མིག་གི་དེ་རེད་བ། ནད་ཡམས་ཀྱི་ཆགས་བསྡད་ཡོད་རེད། ཨིན་ཕི་ལེ་ཤན་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཁོས་ཀྱིས་ཨ་ནི་ཊེག་སི་འཕར་ཡོད་རེད་ཟེར་ན་ཏན་ཏན་འཕར་ཡོད་རེད། 25%འཕར་ཡོད་རེད་རོ། ང་རང་ཚོ་གི་ཟས་ཟོང་གི་ནང་ལ་འཕར་ཡོད་རེད། འོ་འདི་གནད་འགག་ཧ་གོ་རེད། ད་ང་ཚོ་དཔལ་འབྱོར་རིག་པ་སྒང་ལ་ཧ་མ་གོ་བ་ཡིན་ན་ཁྱེད་རང་ཚོ་འདི་སྒང་ལ་མགོ་འཁོར་གི་རེད། ཊམ་གིས་རྒྱ་ནག་ལ་དཔེ་ནག་པོ་བྱེད་ཤག་འདི་མ་རེད་ད། ད་ལྟ་བྷ་ར་ཟིལ་ལ་ཉེ་ཆར་རྒྱ་ནག་གིས་ཨ་ནི་ཨི་ལེག་ཊ੍ರಿག་བྷི་ཧི་ཀལ་འབུམ་ཕྲག་མང་པོ་ད་བཏང་ཡོད་རེད། བི་ཛི་ནེ་སི་ཌིལ་དཔེ་ཆེན་པོ་ཅིག་བྱས་ཡོད་རེད། དེའི་གི་ནང་ལ་ཁོང་ཚོ་གི་ཊེ་རིཕ་ག་རེ་བཏང་ཡོད་རེད་ལབ་ན། ཊེག་སི་དེ་ཡ་30%སྤར་བྱས། སྤར་རྒྱུ་དེ་ཁོ་རང་ཚོ་གི་ནང་ལ་སྤར་ཡོད་རེད་མ་གཏོགས་གཅིག་གི་སྤྱི་ཡོངས་ཀྱི་ཊེག་སི་དེ་སྒང་ལ་སྤར་ཡོད་མ་རེད། ཡ་མ་ཌོ་ནལ་ཊམ་གྱིས་བྱས་བཞག་རྒྱུ་དེ་མི་མང་ལ་རྒྱབ་ཀྱི་ཡོད་རེད། རྡོག་རྡོག་བཤད་པ་ན་མཐའ་མ་འགྲོ་ས་དེ་མི་མང་གི་པེ་ཤ་ནས་ཡར་ང་ཚོ་མྱང་གི་ཡོད་རེད། ད་ད་ལྟ་ཁོས་ཀྱི་ཊེ་རིཕ་སྤར་གྱི་ཡིན་ལབ་ཡ་ཅོ་ར་60%དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཡ་ཨི་ཀོ་ནོ་མི་ཨ་ལོ་རྒྱག་གི་ཡོད་རེད། ཡིན་ནའི་འདི་ལ་དཔག་པའི་གི་ང་ཚོ་པེ་ཤ་ཐོལ་པ་སྤྲད་དགོས་རེད། ཊེག་སི། ཁེ་ན་ཌ་དང་ཨ་རིའི་ཊེག་སི་ད་ཌ་བལ་ཊི་རི་པལ་ཆགས་འགྲོ་གི་རེད། ཨོ་བི་ཡེ་སི་ལི་འདི་རེད་བ། ཡང་མིན་ན་ཁོས་ཀྱི་སི་ཊེ་རེ་ཇི་འདི་བཟོ་དགོས་ཀྱི་རེད། དཔེར་ན་འདི་ཅ་ལག་འདི་ལ་ཡ་ཨ་ནི་སྒོར་མོ་40ཡིན་ན་ཁོས་ཀྱི་ཊེག་སི་60%སྤར་གྱི་ཡིན་ལབ་ན། ད་སྒོར་མོ་40དེ་སྒོར་མོ་100ཆགས་རེད་བ། ཊེག་སི་དེ་སྒོར་མོ་60བཟོ་ཡ་ཡོད་མ་རེད་བ། ཁོ་རང་གི་འདི་གི་ནང་ལ་ཊེ་རིཕ་འདི་རྒྱ་ནག་གི་ཨ་ནི་བིལ་ཨོཕ་ལེ་ཌིང་གི་ནང་ལ་100བཟོ་དགོས་པ་རེད། ཊེག་སི་དེ་ཊེ་རིཕ་གི་60%དེ་ཨ་ནི་ཊེག་སི་སྒང་ལ་བཟོ་ཡ་ཡོད་མ་རེད། ཁོས་ཀྱི་འདི་སྒང་ལ་སྤར་དགོས་རེད། སྒོར་མོ་60དེ་སྒོར་མོ་100བཟོ་དགོས་པ་རེད་ད། དེ་བྱས་ན་འགྲིག་གི་ཡོད་རེད། རེད་བ། ད་རྒྱལ་ཁབ་ཀྱི་ཚོང་འབྲེལ་གྱི་འགྲོ་སྟངས་དེ་ག་འདྲ་འགྲོ་གི་ཡོད་རེད་ལབ་ན། དཔལ་འབྱོར་གྱི་གནས་སྟངས། རྒྱལ་ཁབ་ཀྱི་ཨིན་ཕི་ལེ་ཤན། ང་ཚོ་ཟས་ཟོང་འཕར་ཆག་བྱེད་ཡ་ཞིག་འདུག་ན། རྒྱལ་ཁབ་ཀྱི་དཔལ་འབྱོར་ཡག་ལོས་ལྟ་ཡ་དེ་ཁག་གསུམ་གྱི་ནང་ལ་བསྡོམས་ནས་ཆགས་ཀྱི་ཡོད་རེད། དང་པོ་དེ་ཨ་ནི་ཨིམ་པོར་ཊི། ཨེག་སི་པོར་ཊི། ཨ་ནི་ཀོན་སུ་མར། ང་རང་ཚོ་གི་ལུང་པ་ང་རང་ཚོ་རྒྱལ་ཁབ་དཔེར་ན་ཁེ་ན་ཌ་ཡིན་ན་རེད། ཨ་རི་ཡིན་ན་རེད། ཨ་རིའི་ནང་ལ་ཅ་ལག་ཕར་ག་ཚོད་བཙོང་གི་འདུག་རྒྱལ་ཁབ་ཀྱི་རེད་བ། ཁེ་ན་ཌ་རྒྱལ་ཁབ་ཀྱི་ཅ་ལག་ཕར་ག་ཚོད་བཙོང་གི་འདུག་རེད་བ། ཨེག་སི་པོར་ཊི་ལབ་རེད་བ། རྒྱལ་ཁབ་གཞན་པ་ནས་ག་ཚོད་ཉོ་གི་འདུག་ཨིམ་པོར་ཊི། དེ་ནས་མི་མང་རྒྱལ་ཡོངས་ཀྱི་མི་མང་དེ་ཚོ་གི་ཁ་ལག་ཟ་འཐུང་འགྲོ་སོང་བཏང་ནས་དུག་ལོག་ཉོས་ཡར་མར་ཕྱིན་འདི་གི་ཟས་སོང་འགྲོ་སོང་དེ་ཚོ་བྱུང་སོང་ཁ་ཐབས་གསུམ་དེ་མར་བསྡོམས་ནས་ཨ་ནི་རྒྱལ་ཁབ་ཀྱི་དཔལ་འབྱོར་བསྐྲུན་ཡས་འདི་དང་ཨི་ཀོ་ནོ་མི་གི་འགྲོ་སྟངས་འདི་འགྲོ་གི་ཡོད་རེད། དེ་ནས་ནི་ཡ་ཨ་ནི་ང་ཚོ་ལ་ཡ་རྒྱལ་ཁབ་ལ་དཔལ་འབྱོར་ག་ཚད་འདུག་ང་རང་ཚོ་གི་ད་དཔེར་ན་ཁེ་ན་ཌ་ཡིན་ན་ཁེ་ན་ཌ་གཞུང་གི་Bank of Canada བེང་གི་མ་དངུལ་གྱི་ནང་ལ་པེ་ཤག་ཚད་གཞི་བསྡད་ཡོད་ན་འདི་གི་སྒང་ལ་སོང་ན་ད་ང་ཚོ་ཕྱུག་པོ་ཆགས་འགྲོ་གི་ཡོད་རེད། པེ་ཤག་འབེལ་པོ་ཆགས་པེ་ཤག་འབེལ་པོ་བྱས་དཀའ་ངལ་ཆགས་ཀྱི་ཡོད་མ་རེད། དེ་ནས་ཀྱི་ཐིག་ནི་མར་མར་ཟག་པ་ཡིན་ན་ང་ཚོ་ཨིན་ཕི་ལེ་ཤན་འདི་ཡར་འཕར་གྱི་ཡོད་རེད། འགྲོ་སྟངས་ཧ་གོ་སོང་ཨ། དཔལ་འབྱོར་འགྲོ་སྟངས་དེ་མ་ཤེས་པ་ཡིན་ན་ཆབ་སྲིད་ཤེས་ཀྱི་མ་རེད། ཁྱེད་རང་ཚོ་ཆབ་སྲིད་ཀྱི་ཐོག་ལ་མགོ་ཚོས་ཀྱི་མ་རེད། ཆབ་སྲིད་ཀྱི་ཐོག་ལ་སྐད་ཆ་གཅིག་བཤད་རྒྱུ་དེ་ལ་ཡ་བཅུས་ས་ག་བ་འདུག་འདི་ལྟ་གི་རོགས། ད་ལྟ་འཛམ་བུ་གླིང་གི་ཨེ་ཊེན་ཤན་དེ་ག་རེ་ལབ་ན་ཆིབ་སི་སྒང་ལ་ཆགས་བསྡད་ཡོད་རེད་ད། ཕིའུ་ཅར་བི་ཛི་ནེ་སི་དེ་ཆིབ་སི་སྒང་རེད། རྒྱ་ནག་ལ་ང་བཀག་བཞག་ཡོད་རེད་ད། ད་ལྟ་དཔེ་ནག་པོ་བཀག་བཞག་ཡོད་རེད། ཨ་རི་དེ་བའི་ཌེན་གྱིས་དཔེ་མ་སྲིད་ཀྱི་འཛམ་བུ་གླིང་ལ་བདེ་འཇགས་ཤིག་ཆེན་པོ་ཅིག་བཟོས་ཡོད་རེད་ད། ཁོས་ཀྱི་ཕན་ཆེན་པོ་ཞེ་པོ་ཅིག་ཐོགས་རེད། འཛམ་བུ་གླིང་གི་ནང་ལ་བདེ་འཇགས་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ཕན་ཐོགས་རེད། ར་ཤི་ཡ་ཏག་ཏག་བཟོས་སོང་ཨ། རྒྱ་མི་ཏག་ཏག་བཟོས་ཡོད་རེད་ད། རྡོག་རྡོག་བཤད་པ་ཡིན་ན། ཡིན་ན་ང་ཚོས་མཐོང་བ་ཡིན་ན་མཐོང་གི་མ་རེད། དཔལ་འབྱོར་གྱི་ཐོག་ལ་ཏག་ཏག་བཟོས་ཡོད་རེད། ར་ཤི་ཡའི་དཔལ་འབྱོར་ཚང་མ་ཏག་ཏག་བཟོས་ཡོད་རེད། ཡུཀ་རེན་མཉམ་པོ་དམག་རྒྱག་ད་ལྟ་བར་དུ། རེད་བ། འོ་དེ་འདྲ་ད་ཡིན་ན་བྱེད་སྟངས་ནོར་ཡས་དེ་ག་རེ་ནོར་ཡོད་ལབ་ན་ཨ་རི་གི་མི་མང་པོ་ཤི་གི་ཡོད་རེད་བ། དེ་རེད། ད་གང་ལྟར་ཊྲམ་སྐབས་ལ་ཨ་ནི་ད་ཁོས་གི་ཆབ་སྲིད་ཀྱི་རིག་རྒྱལ་ཁབ་འཛམ་བུ་གླིང་རྒྱལ་ཁབ་ཞེད་དགོས་ཡས་གཅིག་དེ་ཆབ་སྲིད་རིག་པའི་ཐོག་ལ་གང་ཡང་ཤེས་ཀྱི་ཡོད་མ་རེད། ཁོ་ད་ཉེན་ཁ་ལྗིད་པོ་ཞེ་པོ་ཅིག་ཡོད་རེད། རེད་བ། ད་ཁོ་པེ་ཤག་ལ་དགའ་བོ་རེད། བི་ཛི་ནེ་སི། ཨ་མེ་རི་ཀ་ཡག་ཆགས་ཡ་ལ། ཨ་མེ་རི་ཀ་ཡག་ཆགས་ཡ་ལ་ཁོ་ཚོ་གི་རྒྱ་ནག་གི་ངེད་ཀྱི་ཆིབ་སི་ང་ཚོ་ཆིབ་སི་བསྐྲུན་གྱི་ཡིན་ཟེར་བ། ཁྱེད་རང་བརྒྱ་ཆ་60་མ་བརྒྱ་ཆ་80་སྤྲད་དགོས་ལབ་ན་ཁོས་གི་འོང་ལབ་ཀྱི་རེད་ད། འཛམ་བུ་གླིང་མངའ་འོག་སྡོད་ཀྱི་ཡོད་རེད་ད། བདེ་སྡུག་ད་ལྟའི་གི་གནས་སྟངས་འདི་ལ་ཡ། དམིགས་བསལ་གྱི་ཆིབ་སི་གི་རིགས་འདི་ལ་ཡ་ཨ་ནི་ཌིལ་བྱེད་པ་ཡིན་ན་ཁོ་ཚོ་ལ་ཡ་སེང་ཤན་མ་སྤྲད་པ་ཡིན་ན། Artificial Intelligence འདི་གི་ད་འཛམ་བུ་གླིང་བསྟུན་གྱི་ཡོད་རེད་ད། འཛམ་བུ་གླིང་མངའ་འོག་སྡོད་ཀྱི་ཡོད་རེད། ད་ཌོ་ནལ་ཊྲམ་ལ་མགོ་སྐོར་ག་རེ་བཏང་སྟངས་རེད་བ། ཆབ་སྲིད་རིག་པའི་ཐོག་ལ་ཧ་མ་གོ་བ་ཡིན་ན། ད་ལྟ་གནས་སྐབས་རིང་ཁོ་ལ་བྱི་རིལ་སྤྲད་བཞག་ན་འདི་བྱི་རིལ་ཟ་ཤུལ་པོ་རུ་རྒྱབ་ལོགས་ཚང་མ་ཟ་བཞག་རེད་བ། འདི་ད་གཅིག་པ་གཅིག་རྐྱང་འཛམ་བུ་གླིང་འདི་ད་ད་ལྟའི་གི་ཐོག་ལ་ཡ། Political turmoil ལབ་འདུག་ད་རྒྱལ་ཁབ་ཚང་མ་འཐོམ་ནས་བསྡད་ཡོད་རེད་ད་ལྟ། ད་ཨ་རི་འདི་ག་འདྲ་ཆགས་ཀྱི་རེད་ལབ་ན་རྒྱལ་ཁབ་མང་པོ་ཅིག་དངངས་འཚབ་ཡོད་རེད་ད། ད་རྒྱ་ནག་དང་ར་ཤི་ཡ་འདི་ཚོ་གིས་ད་ག་རེ་བྱེད་དགོས་འདུག་ད་ཁོ་རང་ཚོ་གི་ཁེ་ཕན་ག་རེ་བྱེད་དགོས་འདུག་རྒྱལ་ཁབ་ག་འདྲས་འདི་བྱེད་དགོས་འདུག་ད་འཆར་གཞི་བཏོན་བསྡད་ཡོད་རེད། འཛམ་བུ་གླིང་གི་ནང་ལ་ཡ། སེམས་འཚབ་དངངས་སྐྲག་ཛ་དྲག་ཆེ་ཤོས་འདི་ཁོར་ཡུག་སྲུང་སྐྱོབ་སྒང་ཆགས་ཡོད་རེད། དེ་གི་ཐོག་ལ་ད་ཌོ་ནལ་ཊྲམ་གྱིས་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཡ་བེད་ཀོན་ཊི་བིའུ་ཤན་མ་བྱེད་མཁན་དེ་རེད་གཅིག་བྱས། ནེ་ཊོ་དེ་ཚོ་ད་ད་ལྟ་ཁོས་ཀྱི་ག་ལབ་ཡོད་ལབ་ན་བརྒྱ་ཆ་2་ཉུང་མཐའ་ལ་ཡ་ཀོན་ཊི་བིའུ་ཤན་བྱེད་དགོས་ཡོད། ཨ་མེ་རི་ཀ་མང་ང་ཁ་ཆེན་སྤྲད་དགོས་རེད་ལབ་ཡོད་ད། ནེ་ཊོ་རྒྱལ་ཁབ་ད་ང་རང་ཚོ་ཨེ་ལ་ཡན་སི་དེ་ཚོ་བདེ་འཇགས་འཛམ་བུ་གླིང་གི་བདེ་འཇགས་ཆེད་དུ་དམག་མ་ཡོང་བའི་ཆེད་དུ་འདི་ཚང་མ་ད་ཁོས་ཀྱི་ཉེན་ཁ་ནང་ལ་ཆགས་ཀྱི་ཡོད་པ་ཨིན་ཌའི་རེག་ལི། གཅིག་འདི་རེད། ད་ཨེ་ལན་མོ་སི་ཟེར་མཁན་འདི་ཚོང་འབྲེལ་ཚང་མ་རྒྱ་ནག་གི་རེད། ཁོས་ཀྱི་ཚོང་འབྲེལ་ཚང་མ་རྒྱ་ནག་ལ་ཡོད་རེད། ཚོང་ཚང་མ་རེད་བ། ད་འདི་ཌོ་ནལ་ཊྲམ་གྱི་ལག་པ་གཡས་པ་རེད་ད། རྒྱ་ནག་ལ་བཏགས་བཞག་རྒྱུ་མི་འདི་ཨ་ནི་ཌོ་ནལ་ཊྲམ་གྱི་ད་མི་ཡོད་ན་མེད་ན་ཅིག་རེད། ཁ་སང་ཐོབ་བཅུག་མཁན་འདི་ཁོ་རང་རེད། ཨི་ལེག་ཤན་ཀེམ་པེན་གྱི་པེ་ཤག་མང་པོ་ཅིག་འགྲོ་སོང་མེན་ལྟེ་བ་ཅིག་ཁོ་རེད། གཞན་པ་ཁོ་ལ་པེ་ཤག་མེད་བ། སྔོན་མ་མི་ལི་ཡོན་100་བཟོས་ཡོད་རེད། མི་ལི་ཡོན་100་དེ་ཁོ་རང་གི་ལོ་ཡར་ཕིས་སྤྲད་ཤག་རེད་བ། དང་པོ་མི་ལི་ཡོན་30་སྤྲད་རེད་བ། ཨིན་སི་ཊོལ་མེན་ཊི་དང་པོ་འདི་ནང་། རྗེས་ལ་ཀེམ་པིང་ཁ་སང་ཁོང་ཚོ་གི་ཀེམ་པིང་གུ་རུབ་གཉིས་ཡོད་ཆེན་པོ་གཉིས། དེ་ལ་ཡ་ཨ་ནི་པེ་ཤ་འགྲོ་སོང་བཏང་ཡ་མེད་དུས་གཅིག་ལྟ་དུས་སྒང་ལ་སྔོན་མ་མི་ལི་ཡོན་30་དེ་བཏང་ཡོད་དེ་མི་ལི་ཡོན་60་ཡོད་རོགས་ཟེར་དུས་མི་ལི་ཡོན་60་མཐོང་ཡ་ཡོད་མ་རེད། ཚང་མ་ཁོས་ཕིས་སྤྲད་ཚར་རེད། ཁོ་རང་སྒེར་གྱི། བྱེད་དུས་སྒང་ལ་ཁོ་ཚོ་ཨོན་ལན་ཀེམ་པིང་རེས་བྱེད་རོགས། ཨོ་ཌོ་ནལ་ཊམ་ཟེར་མཁན་འདི་འདྲའི་ཅིག་ཡོད་རེད། ཁྱེད་རང་ཚོ་ཆབ་སྲིད་མགོ་ཚོས་པ་ཡིན་ན། འོ་འདི་འདྲ་ཅིག་ཡིན། རྣམ་པ་ཚོ་ད་རིང་པོ་ཞེ་པོ་ཆགས་ཀྱི་འདུག་ཨ་ནི་རྗེས་མ་ལེ་ཚན་ནང་མཇལ་ཡོང་། ད་རིང་འདི་འདྲ་ཅིག་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ།